ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཨབ་ར་ཧམ་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ་ཞུ་བ་འབུལ་བའི་སྐོར་ལྟ་གི་ཡིན། དེ་ནས་མི་དེ་ཚོ་ཡར་ལངས་ཏེ་སོ་དོམ་ཡི་ཕྱོགས་སུ་ཕྱིན་ནས་མར་བལྟས་པ་དང་། ཨབ་ར་ཧམ་ཡང་ཁོ་ཚོ་ཕར་སྐྱེལ་ག་སོང་བ་རེད། དེ་ནས་ཡ་ཧོ་ཝཱ་ཡི་ཐུགས་དགོངས་དུ། ངས་ལས་ཀ་ག་རེ་བྱེད་རྩིས་ཡོད་པའི་སྐོར་ཨབ་ར་ཧམ་ལ་གསང་བ་བྱེད་དགོས་ཡིན་ནམ་ཞེས་བསམས་པ་རེད། དེ་ནས་ཡ་ཧོ་ཝཱ་ཡིས་ཨབ་ར་ཧམ་ལ་སོ་དོམ་དང་གོ་མོ་ར་ནས་ལས་ཀ་སྡུག་ཅག་མང་པོ་བྱས་ཡོད་པ་སྡུག་སྐད་དེ་ངས་གོ་གི་འདུག་ཡིན་ནའི་དེ་དངོས་གནས་བདེན་པ་ཡིན་པ་ང་དེ་ལ་མར་ཕྱིན་ནས་བརྟག་དཔྱད་བྱེད་ཀྱི་ཡིན་ཞེས་གསུངས་པ་རེད། སོ་དོམ་དང་གོ་མོ་ར་ཡི་གྲོང་ཁྱེར་ནང་དུ་མི་རྣམས་ཀྱིས་ལས་ངན་ཤ་སྟག་བྱས་ཡོད་ཙང་ཡ་ཧོ་ཝཱ་དཀོན་མཆོག་གིས་དེ་ཚོ་གཏོར་བཤིག་གཏོང་རྒྱུའི་ཐུགས་ཐག་བཅད་ཡོད་པ་རེད། ཨབ་ར་ཧམ་གྱི་ཚ་བོ་ལུད་ནི་སོ་དོམ་ལ་གནས་ཡོད་ཙང་ཨབ་ར་ཧམ་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ། གལ་སྲིད་གྲོང་ཁྱེར་དེའི་ནང་དུ་མི་དྲང་བདེན་50་ཡོད་པ་ཡིན་ན་ཁྱེད་ཀྱིས་གྲོང་ཁྱེར་དེ་གཏོར་བཤིག་གཏོང་གི་ཡིན་པས་ཞེས་དྲི་བ་བཏོན་པ་རེད། ཡ་ཧོ་ཝཱ་ཡིས་གསུངས་པ། གལ་སྲིད་ངས་སོ་དོམ་ཡི་གྲོང་ཁྱེར་ནང་དུ་མི་དྲང་བདེན་50་རྙེད་པ་ཡིན་ན་ངས་ས་ཆ་དེ་ལ་རྩ་མེད་མི་གཏོང་བར་ཁོ་ཚོ་ཡི་དོན་དུ་ངས་ས་ཆ་དེ་རང་འཇགས་བཞག་གི་ཡིན་ཞེས་གསུངས་པ་རེད། ཨབ་ར་ཧམ་གྱིས་ཞུས་པ། གྲོང་ཁྱེར་དེའི་ནང་དུ་ཉེས་ཅན་མེད་པ་མི་50་ལས་ལྔ་ཉུང་བ་45་མ་གཏོགས་མེད་པ་ཡིན་ན་ཁྱེད་ཀྱིས་གྲོང་ཁྱེར་དེ་རྩ་མེད་གཏང་གི་ཡིན་པས་ཞེས་ཞུས་པ་དང་། ཡ་ཧོ་ཝཱ་ཡིས་གསུངས་པ། གལ་སྲིད་དེ་ལ་ཉེས་ཅན་མེད་པ་མི་45་ཡོད་པ་ཡིན་ན་ངས་ཁོ་ཚོ་ཡི་ཆེད་དུ་གྲོང་ཁྱེར་དེ་རྩ་མེད་མི་གཏོང་བར་རང་འཇགས་བཞག་གི་ཡིན་ཞེས་གསུངས་པ་རེད། ཡང་ཨབ་ར་ཧམ་གྱིས་ཞུས་པ། གལ་སྲིད་དེ་ལ་མི་དྲང་པོ་40་ལས་མེད་ན་ཁྱེད་ཀྱིས་ག་རེ་བྱེད་ཀྱི་ཡིན་པས། ཁོང་གིས་གསུངས་པ། གལ་སྲིད་ངས་དེ་ལ་མི་དྲང་བདེན་40་རྙེད་པ་ཡིན་ན་རྩ་མེད་བཟོ་གི་མིན་ཞེས་གསུངས་པ་རེད། ཨབ་ར་ཧམ་གྱིས་ཡ་ཧོ་ཝཱ་ལ་ཞུས་པ། ཐུགས་མ་འཁྲུགས། ད་དུང་ང་ལ་རེ་བ་གཞན་མང་པོ་ཡོད། གལ་སྲིད་གྲོང་ཁྱེར་དེའི་ནང་དུ་མི་དྲང་བདེན་30་ཡོད་པ་ཡིན་ན་ཁྱེད་ཀྱིས་ག་རེ་གནང་གི་ཡོད། ཁོང་གིས་གསུངས་པ། གྲོང་ཁྱེར་དེའི་ནང་དུ་མི་དྲང་བདེན་30་ཡོད་པ་ཡིན་ན་ངས་ཁོ་ཚོ་ཡི་ཆེད་དུ་གྲོང་ཁྱེར་དེ་རྩ་མེད་གཏང་གི་མིན་ཞེས་གསུངས་པ་རེད། ཨབ་ར་ཧམ་གྱིས་མུ་མཐུད་ནས་ཡ་ཧོ་ཝཱ་ལ་ཞུས་པ། ཡ་ཧོ་ཝཱ་ལགས། ངས་ཁྱེད་ལ་བློ་ཁེལ་བྱས་ནས་མུ་མཐུད་ནས་དང་ལེན་བྱེད་ཀྱི་ཡིན། ང་ལ་གཟིགས་དགོངས་གནང་རོགས། གལ་སྲིད་དེ་ལ་མི་དྲང་བདེན་20་ལས་མེད་ན་ཁྱེད་ཀྱིས་ག་རེ་གནང་གི་ཡོད། ཁོང་གིས་གསུངས་པ། གལ་སྲིད་གྲོང་ཁྱེར་དེའི་ནང་དུ་མི་དྲང་བདེན་20་ཡོད་པ་ཡིན་ན་ངས་ཁོ་ཚོ་ཡི་ཆེད་དུ་གྲོང་ཁྱེར་དེ་རྩ་མེད་གཏང་གི་མིན་ཞེས་གསུངས་པ་རེད། ཡང་ཨབ་ར་ཧམ་གྱིས་ཞུས་པ། ཡ་ཧོ་ཝཱ་ལགས། ཐུགས་མ་འཁྲུགས། ང་ལ་ཡང་བསྐྱར་ཞུ་བ་ཐེངས་གཅིག་རང་ཞུ་ཡ་ཡིན། དེ་ལ་གསན་རོགས་གནང་། གལ་སྲིད་དེ་ལ་མི་དྲང་བདེན་10་ལས་མེད་ན་ཁྱེད་ཀྱིས་ག་རེ་བྱེད་ཀྱི་ཡིན་པས། ཁོང་གིས་གསུངས་པ། གལ་སྲིད་དེ་ལ་མི་དྲང་བདེན་10་ཡོད་པ་ཡིན་ན་ངས་ཁོ་ཚོ་ཡི་ཆེད་དུ་གྲོང་ཁྱེར་དེ་རྩ་མེད་གཏང་གི་མིན་ཞེས་གསུངས་པ་རེད། དེ་ལྟར་ཨབ་ར་ཧམ་དང་ཡ་ཧོ་ཝཱ་དཀོན་མཆོག་གཉིས་གསུང་གླེང་མཛད་པའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་ཕར་ཕེབས་པ་དང་ཨབ་ར་ཧམ་ཡང་རང་གི་ནང་དུ་ལོག་པ་རེད།